ཡ། རྣམ་མཁྱེན་སྐད་ཅིག་དང་པོ་དེ། ས་བརྒྱད་པའི་ཡེ་ཤེས་ཡིན་ལ། ད་དེ་ག་རེ་ཡིན་ན་འདྲ། ས་བརྒྱད་པའི་ཡེ་ཤེས་ལ་ཟེར། ས་བརྒྱད་པའི་ཡེ་ཤེས་ཀྱི་རྣམ་གྲོལ་ལམ་གང་ཟག་དེ་གི་རྒྱུད་ལ་ཐོབ་པར་བྱེད་པ་ལ། ས་བརྒྱད་པའི་བར་ཆད་མེད་ལམ་སྔོན་དུ་འགྲོ་མི་དགོས་པ། ས་བརྒྱད་པའི་རྣམ་གྲོལ་ལམ་ཐོབ་པ། ས་བརྒྱད་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པའི་རྣམ་གྲོལ་ལམ་ཐོབ་པ། ས་བརྒྱད་པའི་ངོ་བོར་ཉིད་དུ་གྱུར་པའི་རྣམ་གྲོལ་ལམ་གང་ཟག་དེ་གི་རྒྱུད་ལ་ཐོབ་པ་ལ། ས་བརྒྱད་པའི་བར་ཆད་མེད་ལམ་འགྲོ། ས་བརྒྱད་པའི་བར་ཆད་མེད་ལམ་སྔོན་དུ་འགྲོ་མི་དགོས་པ་ཞུ་མ་ཐག་འདི་ན་ས་བརྒྱད་པའི་བར་ཆད་མེད་ལམ་ལ་ཐོབ་པར་བྱེད་པ་ལ། ས་བརྒྱད་པ་རང་གི་ངོ་སྐལ་དུ་གྱུར་པའི་ཡ་སྤང་བྱ་དེ་ཉིད་སྤོང་བར་བྱེད་པའི་བར་ཆད་མེད་ལམ་སྔོན་དུ་འགྲོ་མི་དགོས་པ་ཞུ་མ་ཐག་ས་བརྒྱད་པའི་ངོ་བོར་གྱུར་པའི་རྣམ་གྲོལ་ལམ་ཡིན་ན། ས་བརྒྱད་པའི་ངོ་སྐལ་དུ་གྱུར་པའི་སྤང་བྱ་ལས་ཀྱང་མ་ཆད་པས། ངས་བསམ་བློ་གཏོང་ས་བོ་དེར་གོ་ག་ས་བརྒྱད་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པའི་རྣམ་གྲོལ་ལམ་ཡིན་ན། ས་བརྒྱད་པའི་ཡེ་ཤེས་ཀྱི་སྤང་བྱར་གྱུར་པའི་སྒྲིབ་པ་དེ་ལ་ལྟོས་པའི་རྣམ་གྲོལ་ལམ་ཡིན་ན་མ་ཁྱབ་པས། སུའི་མི་དང་། བླ་མ་དང་བཅས་པ་སེ་ར་རྗེ་བཙུན། སེ་ར་རྗེ་བཙུན།